ད་རེས་ཕྱི་ཟླ་4པའི་ཚེས་15རེས་གཟའ་ཟླ་བའི་ཕྱི་དྲོ་ཙམ་དུ་ཧྥ་རན་སི་གི་རྒྱལ་ས་པེ་རིས་དུ་འཛམ་གླིང་གི་ནང་ལ་སྙན་གྲགས་ཅན་ནོ་ཐར་ཌེམ་ཡེ་ཤུའི་གཙུག་ལག་ཁང་ལ་མེ་སྐྱོན་ཚབས་ཆེ་བྱུང་སྟེ། ཆུ་སྒང་གི་ཐོག་བརྩེགས་རྩེ་ཐོག་མེས་ཚིག་སྟེ་ལྷུང་བ་སོགས་ཀྱི་ཡིད་ཆེས་དཀའ་བའི་གནས་ཚུལ་དེ་དག་བྱུང་བའི་རྗེས་སུ། གཟའ་མིག་དམར་གྱི་སྔ་དྲོའི་དུས་སུ་ཡང་མེ་གསོད་རུ་ཁག་གི་ལས་མི་ཚོས་གཙུག་ལག་ཁང་དེའི་ཆ་ཤས་འགའ་ཞིག་ཏུ་མེ་རོ་ལྷག་འཕྲོས་དེ་དག་ཆུ་གཏོར་ནས་མེ་གསོད་ཐབས་བྱེད་བཞིན་པའི་གནས་ཚུལ་མཐོང་རྒྱུ་ཡོད་པ་རེད། མེ་གསོད་རུ་ཁག་གི་ལས་མི་ཚོས་ཆུ་ཚོད་མང་པོའི་རིང་ལ་མེ་ལྕེ་རབ་ཏུ་འབར་བཞིན་པ་དེ་དག་འཇོམས་ཐུབ་པ་དང་། ནང་བསྟན་མཆོད་རྫས་རྩ་ཆེན་མང་པོ་ཞིག་ཀྱང་གནོད་སྐྱོན་མེད་པར་བསྐྱབས་ཐུབ་པ་དང་། གཟའ་ཟླ་བའི་མཚན་གྱི་བར་དུ་མཆོད་ཁང་གི་ཕྱི་རོལ་དུ་མི་མང་པོ་འཛོམས་ནས་སྨོན་ལམ་འདོན་པ་དང་། ཕན་ཚུན་སེམས་གསོ་བྱེད་རེས་དང་། སྐྱོ་སེམས་ཀྱི་གླུ་དབྱངས་འདོན་པ་སོགས་གནང་ཡོད་པ་རེད། དེའི་གྲས་སུ་ཁེ་རོ་ལིན་ཇུ་རིན་གྱིས་བརྗོད་དོན། Je pense que nous devons devenir une nation. དེ་རིང་ང་ཚོ་རྒྱལ་ཁབ་གཅིག་ཙམ་མ་ཡིན་པར། རྒྱལ་ཁབ་ཀྱི་བླ་སྲོག་གཅིག་གི་ཚོར་སྣང་གི་ཐོག་ནས། དེ་རིང་སྲིད་འཛིན་མེ་ཁི་རོན་གྱིས་གསུང་བཤད་གནང་མིན་ལ་མ་ལྟོས་པར། ང་ཚོས་གདུང་སེམས་གཅིག་སྒྲིལ་བྱེད་བཞིན་པ་ཡིན། ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཨེ་མེ་ནུ་ཨེལ་མེ་ཁི་རོན་གྱིས་མཚན་གུང་དུ་རྒྱལ་ཡོངས་མི་མང་ལ་གསུང་བཤད་ཀྱི་ནང་ལ། རྒྱལ་ས་པེ་རིས་ཀྱི་ལོ་རྒྱུས་ཀྱི་དྲན་རྟེན་དེ་བསྐྱར་གསོ་བྱེད་རྒྱུར། རྒྱལ་སྤྱིའི་ཡུལ་ཁག་སྡེ་ཚོགས་ཀྱིས་རོགས་རམ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། Nous sommes ce peuple de bâtisseurs. Nous avons tant à reconstruire. Alors oui, nous rebâtissons. སྲིད་འཛིན་ཨེ་མེ་ནུ་ཨེལ་མེ་ཁི་རོན་གྱིས་གསུངས་དོན། དེ་རིང་མཚན་མོ་ཁྱེད་ཚོར་ངས་ནན་བརྗོད་བྱེད་རྒྱུར། ཡེ་ཤུའི་མཆོད་ཁང་དེ་ང་ཚོ་ཚང་མས་གཅིག་སྒྲིལ་གྱི་ཐོག་ནས་བསྐྱར་གསོ་བྱེད་རྒྱུ་ཡིན་པ་འདི་ནི་ཧྥ་རན་སི་རྒྱལ་ཁབ་འདིའི་ལས་དབང་ཡིན་པས། འབྱུང་འགྱུར་ལོ་ཤས་ཀྱི་ནང་ལ་བསྐྱར་གསོའི་ལས་གཞི་འདི་མཇུག་སྒྲིལ་ཐུབ་པར་ཆོད་སེམས་བརྟན་པོ་ཡོད། ནོ་ཊར་ཌེམ་ཡེ་ཤུའི་མཆོད་ཁང་དེ་བསྐྱར་གསོ་བྱ་རྒྱུ་འདི་ནི་ཧྥ་རན་སི་མི་མང་གི་རེ་འདུན་ཡིན་པ་དང་། ང་ཚོའི་འབྱུང་འགྱུར་ལོ་རྒྱུས་དང་ང་ཚོའི་ལས་དབང་གི་ཆ་ཤས་ཤིག་ཏུ་འགྱུར་གྱི་རེད་ཅེས་གསུངས་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་གྲོང་ཁྱེར་པེ་རིས་ཀྱི་ས་གནས་ཡུལ་མི་དང་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞིག་ནོ་ཊར་ཌེམ་ཡེ་ཤུའི་མཆོད་ཁང་གི་མཐའ་འཁོར་དུ་འཛོམས་ནས། འཛམ་གླིང་ཡོངས་གྲགས་སུ་ལོ་རྒྱུས་ཀྱི་དྲན་རྟེན་འདི་ལ་གོད་ཆག་ཚབས་ཆེ་བྱུང་བར་སེམས་སྡུག་དང་སྐྱོ་སྣང་གི་བསམ་ཚུལ་ཤུགས་ཆེ་བཏོན་གནང་ཡོད་པ་རེད། ཁ་ཏི་སར་ཏཱ་གིས་བརྗོད་དོན། Bah, j'ai envie de pleurer. Ouais. Ça me bouleverse. Quand j'ai vu hier à la མདང་དགོང་མཚན་མོ་ནང་ལ་གནས་ཚུལ་འདི་མཐོང་བའི་སྐབས་སུ་ང་རང་ངུ་ཤོར་སོང་། ད་ལྟ་ཡུལ་འདིའི་ནང་ལ་སྟོད་གོས་སེར་པོའི་ངོ་རྒོལ་དང་འཛམ་གླིང་སྤྱི་ཡོངས་ཀྱི་ནང་ལ་གནས་སྟངས་འདི་འདྲ་བྱུང་བའི་སྐབས་ལ། གློ་བུར་གྱི་གནས་ཚུལ་འདི་བྱུང་བའི་དུས་སུ་ངོས་རང་སེམས་པ་སྐྱོ་སྣང་ཆེན་པོ་བྱུང་། དེ་ཡང་འཛམ་གླིང་གི་ནང་ལ་ཡོངས་གྲགས་སུ་ནོ་ཊར་ཌེམ་ཁེ་ཐི་ཌྲལ་ཞེས་འབོད་པའི་ཧྥ་རན་ཆི་སྐད་ཀྱི་གོ་དོན་དུ། ང་ཚོ་པེ་རིས་ཀྱི་ལྕམ་སྐུ་ཞེས་འབོད་པའི་ཡེ་ཤུ་ཆོས་ལུགས་ཀྱི་ཀེ་ཐོ་ལིག་ཆོས་བརྒྱུད་ཀྱི་གཙུག་ལག་ཁང་འདི་ཐོག་མར་ཕྱི་ལོ་1160ཐམ་པའམ་དུས་རབས་བརྒྱ་ཕྲག་12པའི་ནང་ལ། གོ་ཐིག་བཟོ་རིག་སྒྱུ་རྩལ་ལྟར་གསར་བཞེངས་འཛུགས་སྐྲུན་གྱི་ལས་གཞི་འདི་དག་འགོ་འཛུགས་བྱས་ཏེ། ཕྱི་ལོ་1260ཐམ་པའི་ལོར་འཛུགས་སྐྲུན་མཇུག་སྒྲིལ་བྱས་ཡོད་ཀྱང་། ལོ་ངོ་300ཙམ་གྱི་རྗེས་སུ་མཐའ་མའི་བཟོ་བཅོས་དང་ཞིག་གསོའི་བཟོ་རིག་ལས་དོན་ཡོངས་རྫོགས་མཇུག་བསྡོམས་བྱས་ཡོད་པ་རེད། ནོ་ཊར་ཌེམ་ཡེ་ཤུ་ཆོས་ལུགས་གཙུག་ལག་ཁང་འདི་ནི་འཛམ་གླིང་དང་ཧྥ་རན་སི་རྒྱལ་ཁབ་ཀྱི་ལོ་རྒྱུས་ཀྱི་ནང་ལ་དོན་རྐྱེན་རིམ་པ་ཞིག་བརྒྱུད་ཡོད་པས། ཐོག་མར་1790ཐམ་པའི་ནང་ལ་ཧྥ་རན་སི་གི་གསར་བརྗེ་ཆེན་པོའི་དུས་སུ་མཆོད་ཁང་འདི་ལ་གཏོར་བཤིག་གི་གནོད་སྐྱོན་ཚབས་ཆེ་བྱུང་ཡོད་པ་དང་། འཛམ་གླིང་དམག་ཆེན་ཆེན་པོ་གཉིས་ཀྱི་དུས་ཟིང་བཅས་ཀྱི་ལོ་རྒྱུས་ཀྱི་བདེན་དཔང་བརྗིད་ཉམས་ལྡན་པ་ཞིག་ཏུ་གནས་ཏེ། ལོ་རེར་འཛམ་གླིང་གི་ས་ཕྱོགས་གང་ས་ནས་ཆོས་ལུགས་དང་མི་རིགས་འདྲ་མིན་གྱི་ཡུལ་སྐོར་སྤྲོ་འཆམ་པ་ས་ཡ་3ལྷག་ཙམ་ཞིག་མི་ལོ་850ཙམ་གྱི་ལོ་རྒྱུས་ལྡན་པའི་ཧྥ་རན་སི་ཡུལ་དེའི་ལོ་རྒྱུས་ཀྱི་དྲན་རྟེན་འདི་ལ་ལྟ་སྐོར་དུ་ཡོང་གི་ཡོད་པ་རེད། ཁ་སང་གཟའ་མིག་དམར་གྱི་ཉི་མ་ཧྥ་རན་སི་གི་སྲིད་འཛིན་ཨེ་མ་ནུ་ཨེལ་མེ་ཁི་རོན་གྱིས་བསྐྱར་དུ་རྒྱལ་ཡོངས་ཐོག་ལ་གསལ་བསྒྲགས་ཤིག་གནང་སྟེ། ནོ་ཊར་ཌེམ་ཡེ་ཤུ་གཙུག་ལག་ཁང་འདི་ལོ་ངོ་ལྔའི་ནང་ཚུད་ལ་སྔར་ལས་མཛེས་སྡུག་ཆེ་བའི་གཙུག་ལག་ཁང་ཞིག་ཏུ་བསྐྱར་གསོ་བྱ་རྒྱུ་ཡིན་ཞེས་ཁས་ལེན་གནང་སྟེ། ལོ་རྒྱུས་ཀྱི་མཚོན་རྟགས་འདི་བསྐྱར་གསོ་བྱེད་རྒྱུར་རྒྱལ་སྤྱིའི་ཡུལ་ཁག་གི་ཕྱོགས་ནས་རྒྱབ་སྐྱོར་ཡོང་བའི་འབོད་སྐུལ་གནང་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་བྷ་རག་ཨོ་བྷ་མ་གཙོས་པའི་འཛམ་གླིང་གི་ཆེས་མཐོའི་དབུ་ཁྲིད་མང་པོ་ཞིག་གིས་ད་རེས་ཧྥ་རན་སི་ཡུལ་འདིའི་ཐོག་ལ་རྐྱེན་ངན་གོད་ཆག་གི་གནས་ཚུལ་དེ་བྱུང་བའི་སྐབས་ལ་ཧྥ་རན་སི་རྒྱལ་ཁབ་དང་མི་མང་ལ་གདུང་སེམས་མཉམ་སྐྱེད་ཀྱི་གསུང་འཕྲིན་གནང་ཡོད་པ་དང་། དེ་བཞིན་ཧྥ་རན་སི་ཡུལ་གྱི་འབྱོར་ལྡན་པ་བྷར་ནེད་ཨར་ནོལ་དང་ཧྥ་རན་སི་ཝ་ཧན་རི་ཕི་ནོར་རྣམ་གཉིས་ཀྱིས་ཨ་སྒོར་ས་ཡ་མང་པོའི་རོགས་རམ་བྱེད་རྒྱུའི་ཁས་ལེན་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་གཙོ་འཛིན་སྐུ་ཞབས་ཌོ་ནལ་ཊ་སི་ཀིས་མཐུན་ཚོགས་དེའི་འཐུས་མི་རྒྱལ་ཁབ་28ཡོངས་ཀྱིས་ཧྥ་རན་སི་གི་གཙུག་ལག་ཁང་དེ་བསྐྱར་གསོའི་ལས་དོན་གྱི་ནང་ལ་མཐུན་འགྱུར་རོགས་རམ་གནང་དགོས་པའི་འབོད་སྐུལ་ནན་ཆེ་གནང་ཡོད་པ་རེད།